སྐུ་ཁམས་བཟང་། དེ་རིང་ཕྱི་ལོ་2014་ཟླ་བ་10པའི་ཚེས་23་གཟའ་ཕུར་བུ་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུ་གི་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཁ་ན་ཌའི་གྲུ་ཁའི་གྲོང་ཁྱེར་ཝན་ཁུ་ཝར་རུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱི་ཚེས་23ཉིན་མཚན་ཐོག་དགོན་པ་དང་བྷི་རི་ཊིཤ་ཁོ་ལམ་བི་ཡ་ཞིང་ཆེན་གྱི་བོད་མིའི་རིག་གཞུང་ཚོགས་པས་གསོལ་འདེབས་ཞུས་པ་ལྟར། བློ་སྦྱོང་ཚིག་བརྒྱད་མའི་ཁྲིད་བསྩལ་གནང་བ་དང་། ཉིན་གུང་རྒྱབ་ལ་དད་ལྡན་མང་ཚོགས་ལ་སྤྱན་རས་གཟིགས་ཀྱི་དབང་གནང་རྒྱུ་ཡིན་པ་རེད། གསུང་ཆོས་ལ་བཅར་མཁན་མི་5000ལྷག་ཕེབས་རྒྱུ་ཡིན་པ་གོ་སྒྲིག་པས་ཚོད་དཔག་བྱེད་ཀྱི་ཡོད་པ་དང་། གསུང་ཆོས་ཞུ་མཁན་གྲས་སུ་ཝེ་ཏི་ནམ་དང་རྒྱ་མི་ཕོན་ཆེན་པོ་ཡོད་པ་ཚོད་དཔག་གནང་གི་འདུག་ལ། ཉེ་ཁུལ་ཨ་རིའི་མངའ་སྡེ་ཕོརޓ་ལེན་དང་སི་ཨ་ཊལ། དེ་བཞིན་ཁ་ན་ཌའི་མངའ་སྡེ་གཞན་བཅས་ནས་བོད་མི་1000ཙམ་གསུང་ཆོས་ལ་བཅར་གྱི་ཡོད་པ་རེད། འདས་པའི་ཉིན་གཉིས་རིང་༸གོང་ས་མཆོག་གིས་ས་གནས་སུ་མཛད་འཕྲིན་བསྐྱངས་ཡོད་པས། བྷི་རི་ཊིཤ་ཁོ་ལམ་བི་ཡའི་གཙུག་ལག་སློབ་གྲྭར་སློབ་ཕྲུག་ལོ་གཞོན་ཚོ་ལ་ནང་སེམས་ལ་སློབ་གསོ་གཏོང་ཕྱོགས་སྐོར་ལ་བཀའ་སློབ་གནང་པའི་སྐབས་སུ། ཚོགས་ཁང་དུ་འཛོམས་པའི་སློབ་ཕྲུག་ཙམ་མ་ཟད། ཞིང་ཆེན་གྱི་སློབ་གྲྭ་ཁག་ཏུ་བཀའ་སློབ་ཞུས་ཡོད་པ་རེད། དེ་བཞིན་ཆེད་ལས་མི་སྣ་དང་མི་སྣ་གྲགས་ཅན་ལ་བཅར་འདྲི་ཞུ་མཁན་TED་ཟེར་བའི་ལས་རིམ་གྱི་བཅར་འདྲིར་༸གོང་ས་མཆོག་གིས་བཀའ་ལན་སྩལ་ཡོད་པ་རེད། ཝན་ཁུ་ཝར་གྲོང་ཁྱེར་གྱི་ཚོང་ལས་ཁང་ཆེ་ཁག་གི་སྤྱི་ཁྱབ་འགན་འཛིན་རྣམ་པས་༸གོང་ས་མཆོག་དང་ལྷན་དུ་གླེང་མོལ་གནང་འདུག་དེ་ནི་ཁ་སང་གཟའ་ལྷག་པའི་ཉིན་ཁ་ན་ཌའི་གྲོས་ཚོགས་སུ་གང་བྱུང་མེ་མདའ་བརྒྱབ་པའི་དོན་རྐྱེན་བྱུང་སྟེ། དམག་མི་གཉིས་ཀྱི་སྲོག་ཤོར་བ་དང་། ཉེན་རྟོག་པས་རྒོལ་རྡུང་བཏང་མཁན་གཅིག་བསད་པ་དང་། ཉུང་མཐར་མི་གཞན་གཉིས་ཟིན་མ་ཐུབ་པར་ལྷག་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། སྐབས་དེར་གྲོས་ཚོགས་ནང་ཕེབས་པའི་ཁ་ན་ཌའི་སྲིད་བློན་ཧར་པར་ས་ཆ་བཙན་སར་འཕྲལ་དུ་ཁྲིད་ཐུབ་པ་བྱུང་ཡོད་པ་དང་། མེ་མདའ་འཁྱེར་བའི་མི་ཞིག་ཨོ་ཊ་ཝའི་གྲོང་ཁྱེར་གྱི་རྒྱལ་ཡོངས་དམག་འཐབ་འགྲེམས་སྟོན་ཁང་དུ་དམག་མི་ཞིག་ལ་མེ་མདའ་བརྒྱབ་པའི་རྗེས་སུ་གྲོས་ཚོགས་ཀྱི་ཚོགས་ཁང་དུ་རྒྱུགས་ཡོང་བ་དང་། ཉེན་རྟོག་པ་དང་གྲོས་ཚོགས་ཀྱི་འཐུས་མི་སོགས་དོན་རྐྱེན་མིག་དངོས་སུ་མཐོང་མཁན་གྱིས་ཉེན་རྟོག་པས་གནས་སྟངས་ཚོད་འཛིན་མ་བྱས་སྔོན་ལ་མེ་མདའ་བརྒྱབ་པའི་སྐད་སྒྲ་ཐེངས་10་གོ་ཐོས་བྱུང་ཅེས་བཤད་འདུག་གྲོས་ཚོགས་ཀྱི་འཁྲིས་སུ་ཡོད་པའི་ཚོང་ཁང་དུ་ཡང་མེ་མདའ་བརྒྱབ་ཡོད་པ་དང་། མེ་མདའ་རྒྱག་སའི་ས་གནས་གསུམ་ནི་རྒྱང་ཐག་ཀི་ལོ་མི་ཊར་1་གི་ནང་ཚུད་ལ་ཡོད་འདུག་གྲོང་ཁྱེར་ཨོ་ཊ་ཝ་དང་མོན་ཊི་རི་ཡལ་གྱི་ཉེ་འཁྲིས་སུ་མེ་མདའ་བརྒྱབ་པའི་དོན་རྐྱེན་བྱུང་བར་བརྟེན། ཁ་ན་ཌའི་ཉེན་རྟོག་པས་རྟོག་ཞིབ་བྱེད་བཞིན་པ་མ་ཟད། རྒྱལ་སར་དོན་རྐྱེན་བྱུང་བར་བརྟེན། ཨ་མི་རི་ཀ་དང་ཁ་ན་ཌའི་གནམ་དམག་གིས་བག་ཟོན་བྱེད་རྒྱུའི་ཚད་གཞི་མཐོ་རུ་བཏང་འདུག་རྒྱ་གར་གཞུང་གིས་བོད་མི་ལྟ་སྐྱོང་གི་སྲིད་བྱུས་གཏན་འབེབས་གནང་འདུག་བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་རྒྱ་གར་ནང་སྲིད་ལྷན་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་གི་བཀའ་བློན་དང་དྲུང་ཆེར་ཤོག་གྲངས་བདུན་བྱས་པའི་སྲིད་བྱུས་ཀྱི་ཡིག་ཆ་གནང་འདུག་རྒྱ་གར་དུ་ཡོད་པའི་བོད་མི་ཚོའི་བདེ་དོན་སྐོར་ལ་སྲིད་བྱུས་ཁ་གསལ་བཟོས་ཡོད་པས། དོན་ཚན་ཆེ་ཁག་གསུམ་ཡོད་པའི་ནང་ནས་དང་པོ་ནི་བོད་མིར་ས་ཆ་བོགས་མ་གཡར་བའི་དུས་ཡུན་དང་བེད་སྤྱོད་གཏོང་སྟངས་སྐོར་ཡིན་པས། ས་ཆ་བེད་སྤྱོད་གཏོང་སྟངས་ཐད་སྲིད་བྱུས་གུ་ཡངས་པ་བཟོས་ཤིང་། རྒྱ་གར་དུ་བོད་པའི་གཞིས་ཆགས་45་ཡོད་པའི་ནང་ནས་ས་ཆ་ཕལ་ཆེ་བ་སོ་ནམ་ཞིང་ལས་ཆེད་དུ་ཡིན་པ་དང་། སྲིད་བྱུས་དེ་ལས་ས་ཆ་རྣམས་སོ་ནམ་ཞིང་ལས་སམ་ཚོང་ལས། སྡོད་གནས་ཡང་ན་ཆོས་ཕྱོགས་ཀྱི་ལས་དོན་ཆེད་བེད་སྤྱོད་གཏོང་རྒྱུར་ནང་སྲིད་ལས་ཁུངས་ཀྱིས་༸གོང་ས་ཏཱ་ལའི་བླ་མའི་དབུས་ངལ་སེལ་ལས་ཁུངས་ཀྱིས་ཐག་གཅོད་གནང་ཆོག་པ་རེད་ཅེས་བཀོད་ཁྱབ་ནང་གསལ་བ་དང་། དེའི་ཐད་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་ཡོད། རྒྱ་བལ་འབྲུག་གསུམ་ནང་གི་བཙན་བྱོལ་བོད་མི་རེད། ལྷག་པར་དུ་རྒྱ་གར་ནང་ལ་ད་གནས་མཁན་བོད་མི་དང་འབྲེལ་བའི་གི་ལས་དོན་གལ་ཆེ་ཤོས་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་བ། དོན་ཚན་གཉིས་པ་ནི་རྒྱ་གར་དབུས་དང་མངའ་སྡེ་གཞུང་གི་སྤྱི་ཚོགས་བདེ་དོན་གྱི་ལས་འཆར་ནང་བོད་མི་ཚོས་མཉམ་ཞུགས་བྱས་ཆོག་པ་ཆགས་འདུག་དོན་ཚན་གསུམ་པ་ནི་རྒྱ་གར་གྱི་དབུས་དང་མངའ་སྡེ་གཞུང་གི་ཤེས་རིག་དང་འཕྲོད་བསྟེན་ཚན་པའི་ནང་བོད་མི་སྐྱབས་བཅོལ་བའི་ཆ་རྐྱེན་ཚང་ཡོད་ཚེ་ལས་ཀའི་གོ་སྐབས་འཚོལ་ཆོག་པ་ཆགས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལམ་སྟོན་དེ་ནི་གལ་འགངས་ཆེན་པོ་ཡིན་པས། རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་བའི་ལྟ་སྐྱོང་དང་བདེ་དོན་ཆེད་བོད་མི་གནས་སྡོད་མངའ་སྡེ་ཚང་མའི་ནང་གཅིག་གྱུར་གྱི་སྲིད་བྱུས་ཤིག་གཏན་འབེབས་བཟོ་བཞིན་པ་རེད་ཅེས་གསུངས་འདུག་ཨ་མི་རི་ཀའི་དབུས་འཕྲོད་བསྟེན་ལྷན་ཁང་གིས་འགོས་ནད་ཨེ་བོ་ལ་ཁྱབ་ཡུལ་ནུབ་ཨ་ཧྥེ་རི་ཀའི་རྒྱལ་ཁབ་ནས་ཨ་རིར་ཡོང་བའི་འགྲུལ་པ་རྣམས་ཀྱིས་ཉིན་21་གི་རིང་སོ་སོའི་འཕྲོད་བསྟེན་ལ་ལྟ་རྟོག་བྱ་དགོས་པ་དང་། འགོས་ནད་ཨེ་བོ་ལའི་ནད་རྟགས་རིགས་ཐོན་ཚེ་གཞུང་ལ་ཞུ་དགོས་པ་ཡིན་ཅེས་བཀའ་བཏང་འདུག་ཨ་ཧྥེ་རི་ཁའི་རྒྱལ་ཁབ་གྷི་ནི་ཡ་དང་ལི་བེ་རི་ཡ། སེ་ར་ལི་ཡོང་བཅས་རྒྱལ་ཁབ་གསུམ་ནས་ཡོང་བའི་འགྲུལ་པ་རྣམས་ཨ་རི་ལ་འབྱོར་སྐབས་འགོས་ནད་ཡོད་མེད་བརྟག་དཔྱད་བྱ་རྒྱུ་ཡིན་པ་དང་། བརྟག་དཔྱད་བྱེད་པའི་ཡོ་ཆས་དང་ཚ་གྲང་འཇལ་བྱེད་སོགས་ཀྱང་སྤྲོད་རྒྱུ་ཡིན་འདུག་རེས་གཟའ་ཟླ་བའི་ཉིན་ནད་ཡམས་བརྟག་དཔྱད་བྱེད་པའི་ལས་འཆར་དེ་ཨ་ཧྥེ་རི་ཁ་ནས་འགྲུལ་པ་ཕོན་ཆེན་པོ་ཡོང་སའི་ཨ་རིའི་ཤར་ཕྱོགས་ཀྱི་མངའ་སྡེ་ནིའུ་ཡོག་ཁུལ་དང་ཕེན་སིལ་ཝེ་ནི་ཡ། ཝིར་ཇི་ནི་ཡ་སོགས་མངའ་སྡེ་དྲུག་ཏུ་འགོ་འཛུགས་བྱ་རྒྱུ་ཡིན་པ་དང་། ལས་འཆར་འདི་ནི་ཨ་རི་ལ་ཨེ་བོ་ལའི་ནད་ཡམས་མི་ཁྱབ་པའི་འབད་བརྩོན་གྱི་ཆ་ཤས་ཤིག་ཡིན་པ་དང་། ཆབ་མདོ་ཀརྨ་དགོན་པའི་བླ་མའི་ཡང་སྲིད་ཡིན་པ་ཨེ་བོ་ལའི་ནད་པ་ཨ་ཤོ་ཀ་སྨུག་པོའི་ན་ཚ་དྲག་སྐྱེད་བྱུང་སྟེ། བདུན་ཕྲག་འདིའི་གཟའ་མིག་དམར་ཉིན་སྨན་ཁང་གིས་ཁོང་ལ་ནད་འབུ་རྩ་ནས་མེད་པ་གསལ་བསྒྲགས་བྱས་ཏེ། ད་ཆ་སྨན་ཁང་ནས་ཐོན་ཚར་ཡོད་པ་རེད། སི་རི་ཡའི་ཐོབ་ཐང་རྩོད་ལེན་པས་བཤད་དོན་ལ། ཨ་མི་རི་ཀས་སྣེ་ཁྲིད་པའི་མཁའ་ཐོག་རྒོལ་རྡུང་ཟླ་བ་གཅིག་རིང་བྱས་པའི་རྐྱེན་གྱིས། ས་གནས་སུ་མི་553་འདས་གྲོངས་ཕྱིན་ཡོད་པ་དང་། དེའི་ཁོངས་ནས་མང་པོ་ཞིག་ཁ་གཏད་ཤོག་ཁག་ཁ་ཆེ་དྲག་སྤྱོད་ཚོགས་པ་ཨའི་སིས་ཟེར་བ་དང་། འཇིགས་སྐུལ་ཚོགས་པ་ཨལ་ཁ་ཨེ་ད་དང་འབྲེལ་བ་ཡོད་པའི་ཚོགས་པའི་ཚོགས་མི་ཡིན་འདུག་ གཟའ་ཕུར་བུའི་ཉིན་དབྱིན་ཡུལ་དུ་རྟེན་གཞི་བྱས་པའི་སི་རི་ཡའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་མཁའ་ཐོག་རྒོལ་རྡུང་ཕོག་ས་གང་དུ་ཡོད་མིན་གནས་ཚུལ་རྒྱུས་ལོན་བྱེད་ཁག་པོ་ཡོད་པའི་རྐྱེན་གྱིས། ཁོང་ཚོའི་ཁ་གྲངས་བཏོན་པ་ལས་ལྷག་པར་ཁ་ཆེ་དྲག་སྤྱོད་ཚོགས་པ་སྲོག་ཤོར་ཡོད་སྲིད་པ་རེད་ཅེས་བརྗོད་ཡོད། ཕྱི་ཟླ་9་པའི་ཚེས་22་ནས་བཟུང་སྟེ་ཟླ་བ་གཅིག་ལྷག་ཙམ་རིང་ཨ་རི་དང་མཐུན་གྲོགས་རྒྱལ་ཁབ་ཀྱི་མནའ་མཐུན་དམག་དཔུང་གིས་སི་རི་ཡའི་མཁའ་ཐོག་ནས་འཇིགས་སྐུལ་བར་རྒོལ་རྡུང་བཏང་ཡོད་པ་རེད། མཚམས་འདི་ནས་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།